ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཆོས་བཟང་ཡིན། ང་ནི་བསྡད་ས་སྦིར་གཞིས་ཆགས་ནས་ཡིན། ཨ་ནི་ད་ལྟ་བརྙན་ཐུང་དེ་བཟོ་བ་རྒྱུ་མཚན་དེ་ག་རེ་ལབ་ན། དེ་བརྙན་ཐུང་དེ་དམིགས་བསལ་གྱི་བོད་པ་དགུན་ཚོང་རྒྱག་མཁན་ཡོད། ཁོང་ཚོ་ལ་ཡིན། ག་ལབ་ན། ད་ལྟ་འདི་དུས་ཚོད་འདི་ལ་དགུན་ཁ་ཚོང་རྒྱག་མཁན་མང་ཆེ་འགྲོ་གི་ཡོད་ར། ཚོང་རྒྱག་ག་ལ། ཨ་ནི་འདི་མ་འགྲོ་སྔོན་ལ་ད་ང་ཚོ་ཚོང་པ་ལ་གཡོག་པོ་དགོས་ར། ལས་ཀ་བྱེད་མཁན་མི་གླ་ལབ་དགོས་ར། ད་དེང་སང་མི་གླ་འདི་ཚོ་ག་ཅི་ལབ་ན། ཨེ་ཌི་ཝན་སི་སློང་གི་འདུག་ཡ། ཨེ་ཌི་ཝན་སི་སྒོར་མོ་5000་1000་འདྲ་བོ། ཁ་ཤས་སྙིང་རྗེ། ད་ཡིད་ཆེས་རོགས་བྱས་ནས་བསྐུར་བཞག་འདུག་འོ་དེ་ཉི་མ་ནོར་འཁྲུལ་དེ་ང་ཚོ་ཆགས་མྱོང་ཡོད། ཉི་མ་ང་ལ་མི་གླ་ཅིག་རག་ཡོད་རེད་ཡ། དེ་དུས་མི་གླ་དེ་ག་འདྲ་རག་པ་ཧ་གོ་མེད་ད། ང་གྲོགས་པོ་སྟེར་རྒྱུ་ནམ་བར་དེ་ང་གྲོགས་པོ་སྟེར་རྒྱུ་རེད། ངའི་གྲོགས་མོ་སྟེར་རྒྱུ་རེད། སུས་སྟེར་ནས་ཅིག་ཧ་གོ་མེད། ད་ནམ་བར་རག་ཡོད་རེད་ཡ། ངས་ཕོན་བཏང་། ཁོ་ཚུར་ཤོག་ལབ་པ། ཁོ་ངའི་ནང་སླེབས་རེད། སྦིར་ལ་སླེབས་རེད་ཡ། ང་ལ་མི་གླ་གཉིས་དགོས་རེད། མི་གླ་གཅིག་ང་ལ། ཨ་ནི་མི་གླ་གཅིག་གི་ད་ངའི་སྐྱེ་དམན་གྱི་གྲོགས་མོ་ཡོད་རེད། ཁོ་རང་ལ་དགོས་རེད། ཨ་ནི་ད་ཁོ་རྡོག་རྡོག་ཡར་མར་ལ་ནི་ཁོ་ཨེ་ཌི་ཝན་སི་སྒོར་མོ་1000་སློང་རེད་ང་རྩ་ནས། ཨ་ནི་ངའི་མོ་ད་ངའི་སྐྱེ་དམན་གྱི་གྲོགས་མོ་རྩ་ནས་1000་སློང་རེད་ཡ། 2000་ཆགས་པ་རེད། ཁོ་2000་སྟེར་ད་ང་ཚོ་གི་ཁོང་ཚོ་ལ་ཡ། ངེད་ཀྱི་ཁོང་ད་2000་སྟེར་ད། ཁོ་ལ་ཡ་མི་གླ་ད། མི་གླ་དེ་མཉམ་དུ་རོགས་པ་སྤུ་གུ་གསུམ་ཤེས་འདུག་ད། དེ་དུས་ད་དེ་སྐད་ཆ་དེ་ལོ་གཅིག་གཉིས་སྔོན་ལ་སྐད་ཆ་རེད་ཡ། ཨ་ནི་ང་དེ་དུས་ང་ཡོད་ཡོད་རེད། ང་ཨེ་ཀམ་སི་གི་དེ་དོ་སྣང་རེ་བྱེད་མེད། ང་ཕྱི་ལོགས་དེ་སྤུ་གུ་ར་བེ་བི་ཆུང་ཆུང་ཞིག་ཡོད་དུས་དུས་གོ་བརྡ་ར་ཡོད་བསྟན་པ། ཨ་ནི་ད་སྐྱེ་དམན་དང་སྐྱེ་དམན་གྲོགས་མོ་ཁོང་ཚོ་ཏོག་ཙམ་1000། རྗེས་ལ་ང་ཧ་གོ་ས་ཡ། ཁ་ཏིན་ཏིན་ལབ་པ། ད་ཁྱོད་མ་ཁྱོད་མ་རེད། ད་ཡོད་ཨ་སྙིང་རྗེ། ད་སྐྱེ་དམན་དེ་ཚོ་ལམ་སང་ཡིད་ཆེས་རེ་བ་བྱེད་འདུག་ཡ། སྐྱེ་དམན་ཁོ་སླེབས་འགྲོ་ལབ་ཟེར་ཡ། ད་ཨིན་པ་ཆེ་ད་བྱ་ཟེར་མང་པོ་ལབ་མེད་ཡ། ང་རོ་ནི་སྒོར་མོ་1000་2000་མང་སྟེར་ས་བོར་མར། ཨེ་ཌི་ཝན་སི་སྟེར་བ་ནི་ཨེ་ཌི་ཝན་སི་སྟེར་བ་ཡིན་ན་ལ་ཡིན་ད་ཡ། ཨ་ནི། ད་ཁོང་ཚོ་ཚང་མ་འགྲོ་ཚར་ཏེ། ནང་ལ་སླེབས་ཇ་རོ་བཏུང་ཡ་དེ་ཀ་པ་ཏྲ་མར་ཁོང་ཚོ་འགྲོ་ཚར། སྐད་ཆ་རོ་བཤད། ཨ་ནི་2000་ཁྱེར་འགྲོ། ད་ཨ་ནི་ང་ཚོ་དེ་དུས་སང་ཉིན་འགྲོ་བཞིན་པ། སང་ཉིན་དེ་ཨེམ་ཊི་སླེབས། ཨེམ་ཊི་སླེབས། ཨ་ནི་ང་ཚོ་མར་མར། ཨ་ནི་ངས་ལབ་པ་དེ་ཁྱོད་མི་གླ་ག་དུས་བཏང་ཡ་ལབ་པ། ང་ཚོ་སང་ཉིན་འགྲོ་ཡ་ཡིན། དེ་ཁྱོད་མི་གླ་གཉིས་དེ་ག་དུས་བཏང་ཡ་ཡིན། ཁོ་གིས་ལབ་ན། སང་ཉིན་བཏང་བ་ལ། ཁྱོད་ཚོ་སང་ཉིན་ཨེམ་ཊི་སླེབས་ར། ངེད་ཀྱིས་ཨེམ་ཊི་ལ་བཏང་བྱ་བ་ལ་ཟེར་ཡ། ཡ་ཡ་ལན་ད་འགྲིག་གོ་ལབ་པ། ཨ་ནི་ང་ཚོ་ཨེམ་ཊི་སླེབས་ཚར་ད། ཨེམ་ཊི་སླེབས་རེད། ད་ངས་ཁྱོད་མི་གླ་ག་བ་ལབ་པ། མི་གླ་འདི་ཚོ་ཁ་ལོར། མི་གླ་ཞོགས་ཀས་འབྱོར་གི་རེད། སང་ཉིན་ཞོགས་ཀས་ང་ཚོ་དགོང་དག་སླེབས་ད། ང་ཚོ་ང་རང་ཚོ་མོ་ཊ་ཁྲིད་འགྲོ་ཡིན་པ། ང་ཚོ་ང་རང་ཚོ་མོ་ཊ་ཁྲིད་འགྲོ་རེད། ཨ་ནི་འདི་དུས་ང་ཚོ་ཕར་ལ་དགོང་དག་སླེབས་རེད་ཡ། ཁོ་ཡིས་དང་པོ་ཉིད་ལ་ཁ་ལ་དགོང་དག་སླེབས་ལ། ད་དགོང་དག་སླེབས་ཡོད་མ་རེད། ད་སང་ཉིན་ཞོགས་ཀས་སླེབས་ལ། ཡ་ཡ། ད་སང་ཉིན་ཞོགས་ཀས་ཡིན་པ་གལ་མི་འདུག་བསམ་ཟེར། སང་ཉིན་ཞོགས་ཀས་ཆུ་ཚོད་7་པ་8་པ་ལ་ངས་ཕོན་སྒོ་ནས་ཕོན་ཁོ་ལ་ཕོན་བཏང་ཡིན་པ། ཨ་ནི་ཁོས་ཁ་ལ་ཟེར་ན། བྷས་ལེ་ཊི་ཆགས། བྷས་འཕྲོ་བརླག་འགྲོ་འདུག་རོགས་ལ་ཟེར་ལ། ང་ལ་ད་རྒྱ་གར་སྟོབས་ཚ་བོ་ཡོད། ཨ་ནི་ཉིན་གུང་འབྱོར་རེད་ལ་ཟེར། དེ་ཡིན་པ་ཅིག་བྱས་བཞག་ཟིན་པ། ཡང་ཉིན་གུང་ཕོན་བཏང་། ཡང་ཉིན་གུང་ཕོན་བཏང་དུས་ཟེར་བ་ཁོ་ཁ་ལ་སོ། ད་དགོང་དག་སླེབས། ད་ང་ཡང་ཏིས་སྐྱེལ་མ་འགྲོ་ཆ་ཟེར་ཡ། ཁོ་དགོང་དག་སླེབས་ལ་ཟེར། ཨ་ནི་ཡང་དགོང་དག་ཕོན་བཏང་པ། ཡང་ཁ་ལ་སོ། ཨ་ནི་ཁོ་གཅིག་ན་འདུག་ལ་ཟེར་ཡ། ག་རེ་ག་རེ་ན་ན་གཅིག་ལ་ཟེར། ཁོ་གཅིག་ལ་ཟེར། པིང་ཀའི་ཆང་ས་ན་གཅིག་ང་ད་དྲན་པ་སོང་ཨེ་འདི་རུ་གཅིག་ལ་ཟེར་ཡ། ཨ་ནི་ཁྱོད་རང་ཚོ་ཚོང་རྒྱག་ཨི་ཊ་ཝར། ང་ཚོ་ཚོང་རྒྱག་ས་ཨི་ཊ་ཝར་ཡ། ཁྱོད་རང་ཚོ་ཨི་ཊ་ཝར་འགྲོ་ར། ཨ་ནི་ངས་དུས་དུས་བཏང་ཏག་ཏག་བར་ཁོ་སླེབས་ལ་ཟེར་ཡ། ཨེ་ལེ་ད་ང་ཚོ་ད་ལྡི་ལི་ལ་དང་པོ་ཉིད་སུ་སྐད་ཁྲིད་ཟེར་ཡ། ཁྱོད་ལྡི་ལི་ག་དུས་བསྡད། ལྡི་ལི་ལ་ཉི་མ་གཅིག་གཉིས་བསྡད་ལ་ཟེར། ད་ངས་ལབ་ཡིན་པ། ཉི་མ་གཅིག་གཉིས་བསྡད་ཡིན། ར་ཡ། ཁྱོད་ཚོ་ཁྱོད་རང་ཚོ་ཨི་ཊ་ཝར་རྒྱུགས་ལ་ཟེར་ཡ། ང་ཚོ་ལ་ད་ཁོ་དེ་མི་གླ་དེ། མི་གླ་འཚོལ་མཁན་དེ་ཁོ་ཚོ་ད་ལ་ལ་འདུག་ད་ང་ཚོ། ངས་ཁ་བསམ་ཟེར་ཁོ་ཚོ་མི་གླ་གི་གྲོགས་པོ་འདྲ་བོ་རེད་བསམ་ཟེར། ཁོ་ཚོ་ད་ལ་ལ་འདུག་ཡ། ཡ་མ་བྱན། ཡ་ད་ཁྱོད་ཚོ་ཨི་ཊ་ཝར་རྒྱུགས་ལ་ཟེར། ང་ཚོ་ཕོན་བཏང་ཨ་ནི་ཨི་ཊ་ཝར་བཏང་བྱ་བ་ལ་ཟེར། ད་ཡ་ཡིད་ཆེས་ཅན་ཅུ་ཅི་ཕྱིར་ད། ངས་ནི་ང་ད་དོགས་པ་ཟ་དུས་ད། ད་ངས་ལབ་ཡིན་ད། ངའི་ཝའིཕ་ལ་ལབ་ཡིན་པ། སྐྱེ་དམན་ལ། ད་གླིང་དམར་ལབ་ཡིན་པ། ངས་དེ་ང་དོགས་པ་ཡོད་ཚད་ལབ་པ། ཨ་སྐྱེ་དམན་གྱིས་ཕོན་བཏང་། ཨི་ཊ་ཝར་སླེབས་སོང་། ང་ཚོ་ཨི་ཊ་ཝར་སླེབས་ཚར་ད་ཕོན་བཏང་རུ་ད། ཕོན་ད་ཕོན་འགྲོ་གི་མ་རེད་ཡ། ཨེན་ཌིང་དེ་ཡང་ཕོན་འགྲོ་གི་མ་རེད། ལཱསི་པར་རུ་ཅིག་དང་པོ་ཉིད་འགྲོ་མ་སོང་། དཀྱིལ་མ་ཉི་མ་ཁ་ཤས་ཟེར་འགྲོ་སོང་། ད་ཨ་ནི་ང་ཚོ་ལབ་ཡིན་ད་པེ་ཤ་བླུག་ཁྱོད་པེ་ཤ་མ་བླུག་ན་ང་ཆུང་མ་ཨེ་འདི་བྱེད་ཀྱི་མེད་ཁ་ལོག་རེད། ཁྱོད་ལས་གཞི་བྱེད་ཀྱི་མེད་ལབ་པ། ཁྱོད་མ་ཡོང་དུས་མང་པོ་དཔེ་ལ་ཡ་ནི་ཁྱོད་ཆུང་མ་ཡར་ལེན་ང་པུ་ལིས་ལ་ཁྲིམས་གཏུག་དང་མང་པོ་དཔེ་ལ་ང་ཚོ་ཡ་ད་ཁོ་བླུག་གོ་བླུག་གོ་ལ་རེད། ཡང་ཕོན་སུ་ཅོབ་དུས་ཚོད་ལ་ཨེ་འདི་རེད་ལན་གོ་ཏོ་ཡོད་ཅོ། ད་ངས་སྐད་ཆ་ཞེ་པོ་དེ་ཤེར་བྱས་མོ་རང་ཚོ་ལ་ཡ། ང་ལ་གོབ་ཏོ་རག་ཚར། ཁྲི་1། ད་ང་ཚོ་གཉིས་ལ་ད་ཁྲི་2། ཡང་མ་ཏོག་ཙམ་ཁྲི་2་གྱོང་རག་འོ་དེ་མི་ལ་དེ་མིང་ག་རེ་མ་ནུ་རེད་མོ་ནུ་རེད་ད། ཁོ་ད་ལ་ལ་འདུག་ད་ལ་ལ་ཡོད། རེད་གལ་སྲིད། མིག་གིས་དེ་སྐྱོ་སྐྱོ་རོ་འདུག་ད། ཧི་མ་ཅལ་ནང་ལོ་བསྡད་མཁན་རེད་ཟེར་ཡོད། པར་ཁ་ཤས་གཏོང་གི་འདུག་མི་ལ་འདི་རེད་རེད་ད་ག་རེ་མི་ལ་གཅིག་གིས་པར་གཉིས་གསུམ་གཏོང་གི་འདུག་ཡང་མི་ལ་བུ་མོ་གཅིག་གིས་པར་གཅིག་གཉིས་གསུམ་གཏོང་གི་འདུག་པར་བཏང་གི་འདུག་ར་ནི། ཨེ་ཌི་ཝན་སྒོར་མོ་5000་ར་བ་ཁྲི་1་ར་སློང་གི་འདུག་ར་ཉི་མ་ང་ཚོ་ཁྲི་1་སློང་ར། ངའི་སྐྱེ་དམན་ཚོ་སློང་ར་ད་ང་རང་དེ་ཡོད་མ་རེད་དངོས་གནས་ན་གི་ས། ཨ་ནི། འདི་འགྲོ་རེད། ཆུང་མ་དང་ང་རང་ད་ཉམས་མྱོང་སྡུག་ཅག་པའི་ར་ཡི་ར་བ་དེ་རང་ཚོ་ཨེ་ཌི་ཝན་སི་མ་ཏུ་རུ་ཇི་ལབ་ཀྱི་ཡོད་ར། གལ་སྲིད་མཉམ་དུ་མི་ལ་མགོ་ཡོད་ན་མཉམ་དུ་ཡོད་ན་གལ་སྲིད་ཡ་ངའི་ནང་ད་བིར་ར་ཨ་ནི་བིར་ནང་ལོགས་ལ་བིར་འགྲམ་འགྲམ་ཡོད་ན་མི་ལ་སོ་སོ་ནང་གཉེན་ཚན་ལ་ཡོད་ན་འགྲམ་འགྲམ་ཡོད་ན་མི་ལ་ཁྱེར་ནས་རྒྱུག་ཏག་ཏག་ཁྱེར་ནས་རྒྱུག་ག་བ་ཁྱེར་ནས་རྒྱུག་སེབ་ཅེ་ཀ་ལོར་ད་མི་ལ་དཔེ་ཆ་འཕྲོ་བརླག་འགྲོ་མ་ར་ཁོ་རང་ལས་ཀ་བྱས་ན་ཁོ་མཉམ་དུ་ལས་ཡ་ཡིན་ར་ཡ། ནི་དེ་རེད་ཨ་ནི། ཡ་ཡ་ད་མང་པོ་སྐད་ཆ་མི་ཡག་བྱེད། ཨོ་ཁེ། ཨ་ནི་ཚང་མ་ལ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་དགུན་ཚོང་ཊའི་མིང་དེ་ལ་ཨ་ནི་ཚང་མ་ལ་ཚོང་ཡག་པོ་བྱེད་ཡོང་རེ་བ་ཡོད། ཡ་ཡ་ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ།